ད་དེ་རིང་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་གཉིས་ཡ་དེ་རིང་བརྙན་ཐུང་ཆུང་ཆུང་ཅིག་བཟོས་ར། ཨ་ནི་བརྙན་ཐུང་དེ་ག་རེ་བཟོས་ལབ་ན་ཡ་བརྙན་ཐུང་དེ་ད་ཚང་མ་ཧ་གོ་ཡོད་ཀྱི་རེད། Tibetan tag ལབ་ཅིག་འདུག་ཡ། འོ་དེ་བཟོས་ཡིན་ར། ཨ་ནི་ད་ཁ་ལོ། Tibetan tag ལབ་དེ་ང་ད་བཟོས་ཚར་ད། ཨ་ནི་ད་བཟོ་རྒྱུ་རེད་ཡ། ཨ་ནི་འོ་དེ་ད་ཨ་ནི་ཨ་ནི་ད་Tibetan tag བཟོས་རེད། འདི་ན་ཨ་ནི་དྲི་བ་20་འདུག་ར། ཨ་ནི་འོ་དེ་ད་ང་མཉམ་དུ་ལ་ད་དྲི་བ་དེ་ངས་དྲིས་རེད། ཨ་ནི་མོ་རང་གིས་ལན་རྒྱག་གི་རེད། ཨ་ནི་འོ་དེ་འགོ་བཙུགས་ཡ་ད་ར། ཨ་ནི་ཧོ་ཨ་ནི་ད་ལྟ་ག་ལབ་རེད། ད་ལྟ་མི་མང་པོ་དཔེ་གིས་ད་ལྟ་ང་ཚོ་ལ་འདི་བརྙན་ཐུང་བ་ལ་ཀོ་མེན་ཊི་འདི་སྤྲད་འདུག་ར། ད་ང་ད་ལྟ་ཚང་མ་ལ་ལན་རྒྱག་ཐུབ་མ་སོང་། ང་ཚོ་རྒྱག་ཚར་མ་སོང་ར། ཨ་ནི་ད་ལྟ་ད་ལན་ག་ལེ་ག་ལེ་རྒྱག་གི་རྒྱག་གི་བྱེད་ཀྱི་ཡིན་ར། ཨ་ནི་ཧོ་དེ་དེ་ཐེ་བ་ལ་ཨ་ནི་དགོངས་འགལ་མེད་དགོངས་འགལ་མེད་པ་ཞུ་རྒྱུ། ད་མགྱོགས་པོ་འགོ་བཙུགས་ཡ་ད་ར། དེ་རིང་ད་དྲི་བ་དང་པོ་དེ་ཨ་ནི་ག་རེ་ལབ་ན། What is your name? ཁྱེད་རང་གི་མིང་ར་ག་རེ་རེད། ང་ཏོ་ལ་ཅ་རུ་ཞིག་དྲི་བ། ཁྱེད་རང་གི་མིང་ལ་ག་རེ་རེད། ངའི་མིང་ལ་བསྟན་འཛིན་ཉི་སྒྲོན། ཨ་ནི་གཉིས་པ། ཁྱེད་རང་ལོ་ག་ཚོད་ཡིན་ནམ། How old are you? ཨོ་ཏོ་ག་རེ་རེད། ཨིན་ཇི་མ་རྒྱབ་བོད་སྐད་རྒྱབ་ལོ། ཨ་མ་ཡ་མ་ས་ལ། How old are you? ཁྱེད་རང་ལོ་ག་ཚོད་རེད། ང་ལོ་25། ཨ་ནི། ནམ་རྒྱུན་སྟོན་བཞིན། What is your Tibetan zodiac sign? ལབ་འདུག་ར། ཨ་ནི་ད་ང་ཚོ་ད་ལྟ་འདི་ན་ལོ་རྟགས་ལབ་ར། ལོ་རྟགས་ཨ་ནི་ལོ་རྟགས་ག་རེ་རེད། ལོ་རྟགས་སྙིང་རྗེ་ཤོས་དེ་ང་ལེམ་ཤོས་ལོ་རྟགས་ཕག་ལོ་རྟགས་ཕག་པ་བྱས། ཨ་ནི་བཞི་པ་དེ། What country do you currently live in? ཁྱེད་རང་ད་ལྟ་ཨ་ནི་ག་པ་ལ་བཞུགས་ཡོད་ན། ད་ལྟ་རྒྱ་གར་ནང་ལ་ཡོད་ར། ད་ཁན་ཊི་རི་ལབ་ན་ལུང་པ་ལབ་དུས་རྒྱ་གར་ཆགས་བསྡད་ཡོད་ར། རྒྱ་གར་ནང་ལོགས་ནས་ད་ལྟ་ལྡི་ལི་ལ་ཡོད། ཨོ། ཨ་ནི་ད་ཡིན་ན་ཨ་ནི་དྲི་བ་ལྔ་པ་དེ་ལ་ཨ་ནི། མཐོང་གི་ད་ཡག་པོ་མི་ཤེས་ཡག་པ། Which part of Tibet are you from or are your parents from? ཁྱེད་རང་། ཨོ་ད་ཡ་བོད་ནས་དེ་གྱོང་ང་རང་གཉིས་ཀ་བོད་ནས་མ་རེད་ར། དེ་གྱོང་ང་རང་གཉིས་ཀ་པཱ་ལགས་ཨ་མ་ལགས་གཉིས་ཀ་བོད་ནས་མ་རེད། ད་སྤོ་བོ་རྨོ་མོ་བོད་ནས་རེད་ཡ། ཨ་ནི་ཨ་མ་ལགས་ད་ལྟ་ཀོང་པོ་ཕྱོགས་ནས་རེད། ཨ་ནི་པཱ་ལགས་ཁམས་ནང་ཆེན་ཕྱོགས་ནས་རེད། འོ་དེ་ལྟ་ལོ་ནི་ང་རང་ཚོ་གཉིས། ཨ་ནི་དྲུག་པ། What is your occupation? ཁྱེད་རང་ད་ལྟ་ང་ད་ལྟ་ཨ་ནི་སློབ་ཕྲུག་ར། མཐོ་སློབ་འགྲོ་བསྡད་ཡོད། སློབ་ཕྲུག་རེད། ད་དེ་ནས་ཨ་ནི་དྲི་བ་བདུན་པ་དེ་ལ། Which school did you attend? ཁྱེད་རང་སློབ་གྲྭ་ག་པ་ལ་ཡིན་ཀྱང་ཡིན། ད་འཛིན་གྲྭ་ད་སྔོན་འགྲོ་ནས་ལས་ར། སྔོན་འགྲོ་ནས་འཛིན་གྲྭ་10་པ་བར་དུ་ང་རྡ་ཤོད་བོད་ཁྱིམ་སློབ་གྲྭ་ལ་ཡོད་ར་ཡ། ཨ་ནི་འཛིན་གྲྭ་11་12་ཧ་ད་གོ་པལ་པུར་བོད་ཁྱིམ་སློབ་གྲྭ་ལ་ཡོད། འོན་ཏེ། ཡ་ཡ། ད་ནི་དྲི་བ་བརྒྱད་པ་དེ་ལ་ནི། Favorite Tibetan food? ཁ་ལག་དགའ་ཤོས། བོད་པའི་ཁ་ལག་དགའ་ཤོས། བོད་པའི་ཁ་ལག་དགའ་ཤོས། ཞོགས་ཀས་ཨ་མ་གི་པག་འཛིན་དྲི་ཡ། རྩམ་པ་གི་པག་འཛིན་དྲི་ཡ། པག་འཛིན་པག་འཛིན་གི་པག་ཞིམ་པོ་པག་དགའ་ཤོས། པག་མངར་མོ་དེ། ཨ་ནི་དེ་ནས། Favorite Tibetan drink? Drink ད་འཐུང་ཡ་ལབ་ན་གཞན་པ་དེ་འདྲ་ད་གང་མེད་ར། ཡིན་ནའི་ཤ་ཁུ་ཞིམ་པོ་འདུག་ཤ་ཁུ་ཨ་མ་ལགས་ཀྱིས་སྔོན་མ་ཤ་ཁུ་ཅིག་བཟོས་རེད། ཤ་ཁུ་བཟོས་དུས་ཤ་ཁུ་འདི་ག་རྗེས་ནི་སྒང་ལ་ཞག་གང་ཚ་དགོང་དག་མཚན་ལ་ཞག་གང་ཚ་སྒང་ལ་མཁྲེགས་པོ་ཆགས་བཅུག་ར་ཡ། ཨ་ནི་ཞག་འདི་གང་ཚ་མར་བཏོན་བྱས་ནས་ནི་ཤ་ཁུ་བཟོས། ཤ་ཁུ་འདུག་འདི་རུ་ཞིམ། ང་མང་པོ་བཏུང་ཡ་ར་མ་རོ་དེ་ང་ཤེས་ར་ཡག་པོ་ཧ་གོ་མེད་ར། ཨ་ནི། Favorite Tibetan singer? བོད་གཞས་པ་དགའ་ཤོས། ད་འདི་བཙན་བྱོལ་ནང་ཡིན་ན་རེད། ཨ་ནི་བོད་ནང་ལ་ཡིན་ན་རེད། གཞས་པ་དགའ་ཤོས། ད་འདི་ད་བརྙན་ཐུང་གཟིགས་མོ་གཟིགས་མཁན་ཚང་མ་ཧ་གོ་དེ་གའི་ར་ཞིག་རེད། ངེད་ཀྱི་བརྙན་ཐུང་སྔོན་མ་འདི་ནང་ལ་མང་པོ་ལབ་བསྡད་ཡོད་ར། ད་གཞས་པ་དགའ་ཤོས་ལབ་ན་ང་དམིགས་སུ་བཀར་ནས་གཅིག་གཉིས་དེ་འདྲས་ང་ལ་སྟོན་ཡས་ག་ཡེ་མེད་ར། ང་གཞས་པ་དགའ་བོ་ལབ་ན་ད་གཞས་འདྲ་མི་འདྲ་མང་པོ་ཉན་དུས་གཞས་པ་ད་གཞས་པ་ཆ་ཚང་ལ་གཞས་ཉན་བསྡད་ཡོད་ར། དཔེ་འཇོག་བྱས་ན་ད་དགེ་བེ་དང་བདུད་བྷེ་དང་འདི་ཚོ་ངས་འདི་ངས་ལབ་བསྡད་ད། ཨོ་ཨ་ནི་རྡོ་རེ་རྡོ་རེ་སྐད་ཡོད་ཡོད་སོབ་སོབ་སྐད་དཔེ་སྙིང་རྗེ། ཨོ་ཡ། ད་ཡིན་ན་ནི་ད་ཡིན་ནི་སྐད་སོབ་སོབ་སྙན་པོ་ཡོད་ན་ནི་ད་དྲི་བ་11་འདི་ལ། Favorite Tibetan song or sing a line? གཞས་བོད་ཡིག་གཞས་དགའ་ཤོས་དང་ནི་གཞས་ཚིགས་བཅད་ཅིག་བཏང་ང་ཞིག་ན། ངེད་ཀྱི་གཞས་དགའ་ཤོས་ལབ་ན་གཞས་འདི་གཞས་མང་པོ་ཉན་འོང་། ད་གཞས་གཅིག་འདི་ང་ཀླད་པ་ནང་ག་ཚོད་གཞས་འདི་ག་ཚོད་ཉན་ན་ང་ཀླད་པ་ནང་ཡོད་བསྡད་འདུག་ར། གཞས་འདི་ཅི་ཇིང་མིན་ད་ལྟ་འདི་རེད། གཞས་པ་གཞས་ད་སྐད་གྲགས་ཆེན་པོ་ར། ང་ཚོ་ཚང་མ་ཧ་གོ་གོ་ར། འདི་ད་ཧ་མ་གོ་མཁན་ཡོད་ཀྱི་མ་རེད་བསམ་གི་འདུག་ར། གཞས་བཏང་མཁན་འདི་ཡ་རྒན་དཔལ་མགོན་ལགས་རེད། དཔལ་མགོན་ལགས་རེད་ཡ། རྒན་དཔལ་མགོན་ལགས་ཧ་ད་བདུད་བྷེ་གི་རྒན་ལགས་རེད་ཡ། གཞས་བཏང་མཁན་གཞས་འདི་མིང་ཨ་ཁུ་པད་མ་ལབ་ཡ་འདི་རེད། ད་ཡ་ཚིགས་བཅད་ཅིག་ཡ་ད་ངས་སྐྱོ་བོ་ར། གཞས་བཏང་གོ་ཨ་འདི་རོ་རེད། ཨ་ཁུ་པད་མ་ཡེ་གོང་དཀར་དུང་གི་སྐེ་ཅན་ན་ཡེ། ཡར་འཕུར་ན་ཁོང་གི་མི་ཚེ་ཞིག་རེད། འདི་རོ་ཞིག་རེད། འདི་གཞས་འདི་ལ་ཡང་དོན་དག་མང་པོ་དང་གོ་བ་མང་པོ་དང་ཡ། ཨ་ནི་འདི་གཞས་བྲིས་མཁན་དང་གཞས་ཚིག་བྲིས་མཁན་དང་གཞས་གདངས་དང་གཞས་བཏང་མཁན་དང་གང་ཚ་རྒན་དཔལ་མགོན་ལགས་ཁོ་རང་རང་རེད་ར་ཡ། ཨ་ནི་འདི་ཡང་ད་ཨ་ཁུ་པད་མ་ལབ་དེ་ཅི་ད་ང་ཚོ་ཧ་གོ་ཡོད་ཀྱི་རེད། ཨ་ཁུ་པད་མ་ལབ་ན་ང་ཚོ་གོང་ས་མཆོག་ལ་མཚོན་གྱི་ཡོད་ཡ། འདི་གཞས་དཔེ་སྐད་གྲགས་ཆེན་པོ་འགྲོ་རེད་ཡ། གཞས་འདི་ཨ་ནི་ཉན་ཐུབ་ན་ཡག་པོ་རེད་ཡ། སྙན་པོ་འདུག་ཨོ་ནི་ད་ཡིན། ད་གོ་ལེ་ཨ་ལེ་ཧོ། དྲི་བ་13་དེ། Favorite Tibetan animal། བོད་སེམས་ཅན་ སེམས་ཅན་དགའ་ཤོས་ད་བྱིའུ་ཚུད་མ་ར། བྱ་བྱིའུ་ཚུད་ན་ང་ཁྲུང་ཁྲུང་སྐྱེ་ན་ཁྲུང་ཁྲུང་ལ་ཡ་ཁྲུང་ཁྲུང་དཔེ་དགོས་ར། ད་སེམས་ཅན་རང་ཡིན་ན་ང་མཛོ་སྙིང་རྗེ་མཐོང་གི་འདུག་གད་མོ་ག་དེ་མོ་ག་དེ་ཡིན་ན་བོད་པ་རང་ཅིག་ཡིན་ན་འགྲོ་བར་ད་སེམས་ཅན་བྱིའུ་ཡིན་ན་ཡིན་ག་དེ་ཡིན་ན་ཡིན། ཡང་བྱ་དང་སེམས་ཅན་ལོགས་ར་ཡ། བྱ་བྱིའུ་དང་ཡ་མ་དུད་འགྲོ་སེམས་ཅན་དེ་ཚོ་ལོགས་ཅིག་ད་ང་ཚོ་བོད་པ་ཡིན་ན་ཅིག་ཡ་ཡ། Favorite Tibetan occasion། དུས་ཆེན་ད། དུས་ཆེན། ང་ཚོ་ལ་ད་འཁྲུངས་སྐར་དུས་ཆེན་ལས་ལྷག་ས་ཡོད་མ་ར། མ་རེད། འཁྲུངས་སྐར་དུས་ཆེན་འདི་ངས་ཇི་ལྟར་དུས་ཆེན་དགའ་ཤོས་འདི་ད་གོང་ས་མཆོག་འཁྲུངས་པའི་ཉིན་མོ་ར། ད་འདི་ཉི་མ་དེ་ལ། ཨ་ནི་ཧུང་འདི་འཁྲུངས་སྐར་དུས་ཆེན་འདི་ངས་ཇི་ཨ་ནི་བོད་པའི་དུས་ཆེན་དགའ་ཤོས། ད་ཡིན་ན་དྲི་བ་15་འདི། Favorite Tibetan place in། ཡ། ང་རང་ཚོ་བ་ལེ་ལོ་དེ་གང་དུ་བ་ཁྲུས་ཐུས་ཀ། མི་ཤེས་ཡ། Favorite place in exile། བཙན་བྱོལ་ནང་ས་ཆ། བཙན་བྱོལ་ནང་ནས་ས་ཆ་དགའ་ཤོས་ལབ་ན་བཞུགས་སྒར་དྷ་རམ་ས་ལ། དྷ་རམ་ས་ལ་ལ་ད་ལོ་མང་པོ་ཞིག་བསྡད་ར་ནུ་འདི། ས་ཆ་རང་ལ་འཚར་ལོངས་བྱུང་ར་འོ་དེ་རང་། ས་ཆ་དགའ་ཤོས། ངས་ཉི་མ་ཊི་བེ་ཊན་ཊེག་ང་ཡི་རྩེ་བར་ཡ། ངས་ཁ་ལ་ཡིན་ན། བཞུགས་སྒར་དྷ་རམ་ས་ལ་རང་ལ་སོ་རང་ལ་ར། ཨ་ནི་དེ་ནས། Tibetan word that you like using the most། བོད་པ་ཚིག་གཅིག་གར། ད་འདི་ང་ལ་གཟིགས་མོ་བ་གིས་མ་ཀོ་མེན་ཊི་ནང་ལ་མང་པོ་བྲིས་ཤག་ར། ངེད་ཀྱི་རེད་ཡ་རེད་ཡ་རེད་ཡ་ཨེ་འདྲ་འདི་མང་པོ་ལབ་འདུག་ལབ་ཤག་ར། དེ་ར། སྐད་ཆ་གི་མཇུག་བསྡུ་དུས་ནི་ངེད་ཀྱི་རེད་དང་ར་དང་ཨེ་འདྲ་མང་པོ་ལབ་ཙང་ད་འོ་འདི་རེད་ཤག་ངེད་ཀྱི། ད་དེ་ནས་དྲི་བ་17་འདི། Tibetan quote that you live by། ཚིགས་བཅད། Quote that you live by། ད་འདི་ཧ་ད་འདི་རེད། ཞི་བ་ལྷ་གིས་ཅིག་ཡོད་ར་ན་ང་ཚོ་སྤྱོད་འཇུག་ནང་ལ་ཡོད་ར་ཡ། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགར་ཅི་ཞིག་བྱ། ཨ་ལེ་འདི་རུང་། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགར་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི། བཅོས་སུ་མེད་ན་ནི། དེ་ལ་མི་བྱེད་ཅི་ཞིག་ཕན་ལ། ད་ང་ཚོ་འདི་ཨིན་ཇི་ནང་ལ་ག་ལེ་ལབ་ན་ཡ། If a problem can be solved, what reason is there to be upset about it? If there's no possible solution for the problem, what use is there to be sad and worried about it? ཧོན་འདི་ནི་སྤྱོད་འཇུག་ག་ཅིག་འདི་ཚིགས་བཅད་འདི་ང་ལ་ཐེངས་མ་དང་པོ་ང་བློ་ར་ཡ་སྤྱོད་འཇུག་ག་ཅིག་འདི་ང་སྙིང་ལ་དཔེ་ཟུག་ཟེར་ཧོན་འདི་གི་ང་འདི་དོ་སྣང་ཞིག་འདི་ཞིག་འདི་ཡོད་ངས་བྱུང་འདི་རེད། ཨོ་ཡ། ད་ཡིན་ན་ད་དྲི་བ་རྫོགས་འགྲོ་འདུག་ར། ནི་ད་ང་ཚོ་ད་ཨོ་མགྱོགས་པོ་ཚར་ས་ནི་ང་ཚོ། ཨོ་མགྱོགས་མགྱོགས་ལེན་རྒྱ་དང་ལྷོད་ལྷོད་བཞིན་ལེན་རྒྱ་ལྷོད་ལྷོད་བཞིན་ནི། ཡིག་ཚད་གཏང་རྒྱུ་སུ་མེད་ཀྱང་། དྲི་བ་18་འདི་ཡ་ནི། One place in exile that you wanna visit། བཙན་བྱོལ་ནང་ས་ཆ་གཅིག་ཁྱེད་རང་ཡོད་འགྲོ་འདོད་ཡོད་རྒྱུ། ས་ཆ་གཅིག་ཡོད་འགྲོ་འདོད་ཡོད། ད་ང་ཚོ་ད་རྒྱ་གར་ནང་ལོགས་ལ་ན་ང་ཚོ་གནས་མཇལ་ས་མང་ཆེ་རོགས་ཅི་ལས་ཨམ་ར་བ་ཏི་སླེབས་མ་མྱོང་། ད་ང་ཨམ་ར་བ་ཏི་འགྲོ་འགྲོ། ཨམ་ར་བ་ཏི་ལ་གནས་མཇལ་ས་རྩ་ཆེན་པོ་ཡོད་ལ་ཞོ། ཚོ་འགྲོ་མ་མྱོང་ན་ང་ཡི་འགྲོ་མ་མྱོང་། ཁྱོད་འགྲོ་མྱོང་མེད། ཨམ་ར་བ་ཏི་འགྲོ་མྱོང་མེད། ཨ་ནི་ད་དེ་ནས་དྲི་བ་མཐའ་མའི་མཐའ་མ་ཟེར་བ་ཞིག་མཐའ་མ་ལས་འགྲོ་མི་འདུག་ར། ད་ལྟ་གཅིག་ལྷག་ཤག One place in Tibet that you wanna visit། ང་ཧ་ད་ཕོ་བྲང་པོ་ཏ་ལ་མཇལ་ཁ་འགྲོ་འདོད་འདུག་ཨོ་ངས་བི་འདི་ངས་ར་ངས་འདི་ངས་ར་ལས་ང་ཡི་པོ་ཏ་ལ་ལས། ཨ་ནི། དེ་ནས་ད་དྲི་བ་མཐའ་མའི་ཐབས་ཤུགས་དེ་ལ་ནི་ག་རེ་རེད་ལ། Do you believe in any superstition? Name one. ད་འདི་སྣང་རྣམ་རྟོག་རྩིས་མ་རྩིས་མ་རེད། ད་ང་ར་སྟབས་བདེ་ཤོས་བྱེད་ན་ད་ར་ཡ། ང་ཚོ་ལོ་གསར་རྗེས་ལ་ནི་ཆང་མ་ཆགས་ཡ་ཡོད་མ་རེད་ལ། ལོ་གསར་རྗེས་ལ། མ་རེད། ལོ་གསར་དུས་ཚོད་སྐབས་སུ་ད་ཨ་ནི་ང་ཚོ་ལོ་གསར་དུས་ཚོད་མི་ནང་ལ་མང་པོ་སླེབས་དེ་འདྲ་བྱེད་དུས་ཨ་ནི་མི་འགྲོ་ཚར་ང་ཚོ་སྤུན་ཀྱག་ནས་འགྲོ་ཚར་ནས་ནང་གཙང་མ་བཟོས་མེད། ང་ཚོ་འདི་ནང་ག་འདྲ་ཡོད་འདི་རང་འཇགས་བཞག་ཡོད་ཡ། མཉམ་པོ་ཆུང་ཆུང་སྐབས་སུ་ང་གད་ཕྱགས་ཉེར་ཡོད་ནང་གི་འོ་དེ་ང་འདི་དུས་ཚོད་སྐབས་སུ་ང་རྣམ་རྟོག་འོ་དེ་དུས་ཚོད་སླེབས་ར་ང་ཡོད་སྐྱིད་དང་གད་ཕྱགས་མ། ང་རྣམ་རྟོག་ག་འོ་དེ་སྐྱིད་ཡིད་ཆེས་བྱེད་མ་ཤེས་ལོག་ག་ར་ཡིན་ན་ཡང་། འོ་དེ་སྙིང་རྗེ་པོ་འདུག་ང་སྐྱིད་རུ་ཞིག་འདུག་འོ་དེ་དེ། ང་དེ་གད་ཕྱགས་མ་ཡོད་ཧ་ཡོད་མེད། མ་ཤེས་གད་ཕྱགས་ཉོས་དེ་ཏིས་ཏིས། ཁྱོད་ཅུང་ཟད་ཤེས་ངེས་ཡིན་པ། ད་དྲི་བ་རྫོགས་འདུག་ར། དྲི་བ་ཡོད་མགྱོགས་པོ་ཚར་སོང་ང་ཚོ། ཨ་ནི་དྲི་བ་མགྱོགས་པོ་དཔེ་ཚར་སོང་། ཨ་ནི་ད་ངའི་སྐོར་ལ་ལབ་ན་ཧོན་དེ་འདྲའི་རོ་ཞིག་རེད་ར་ཡ། ཨོ། ཧ་གོ་ས། ད་ ད་ཁོང་ཚོའི་གི་དྲི་བ་ཡོད་རྒྱུ་འདི་ལ་དཔའ་ཡོད་དེ་འདྲ། ད་དྲི་བ་མེད་རྒྱུ་ལ་དཔའ་ཡོད་མང་པོ་ཡོད་ར། འདི་ད་རྗེས་ལ་ཧ་གོ་ད་ག་ལེ་ག་ལེ། དྲི་བ་སྐྱོན་གྱི་བྱས་ན་ང་ཚོ་ཡང་ལན་རྒྱག་གི་བྱེད་ཡ་ཡོད་དེ། འདི་ག་རང་ལ་ནི་ང་ཚོ་ད་རིང་བརྙན་ཐུང་འདི་མཚམས་བཞག་རྒྱུ་ཡིན། ཨ་ནི་དེ་འདྲ་ཞིག་ཡིན་ད་ད་རིང་། གལ་སྲིད་གཟིགས་མོ་གཟིགས་མཁན་ཚང་མ་ཚ་བ་ཡིན་ཚ་བ་ཚ་བ་ད་རིང་གཟིགས་མོ་གཟིགས་མཁན་ཚང་མ་ཚ་བ་ཡིན་ན་ནི་ཚང་མ་like share subscribe། ཨ་ནི་འདི་ག་རང་ལ་ཡིན། ཨ་ནི་ཚང་མ་ལྕགས་པོ་གནང་རོགས་གནང་། ཚེ་རིང་དགའ་ཤོས། Bye bye.